བཀྲ་ཤིས་བདེ་ལེགས། ང་བོད་དོན་ལས་འགུལ་ཁང་ནས་ཡིན། དེ་རིང་སློབ་ཚན་ཐུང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 ་ཞིག་ཁྲིད་ཡ་ཡིན། ཕེ་སི་བུག་དང་དེའི་སྲུང་སྐྱོབ་གང་འདྲ་བྱེད་དགོས་མིན་སྐོར། ད་ང་ཚོས་ཕེ་སི་བུག་ལོ་ཁ་ཤས་རིང་བེད་སྤྱོད་བྱས་ཡོད་པ་རེད། དེའི་ནང་ནས་གལ་ཆེ་ཤོས་ཤིག་ཨེབ་ལི་ཀེ་ཤན་ཡང་ན་ཉེར་སྤྱོད་ཕེ་སི་བུག་ནང་འགྲུལ་རྒྱུ་དེ་རེད། རྩེད་མོ་འདྲ་མིན་དང་ལས་འགུལ་འདྲ་མིན་མི་གཞན་དང་མཉམ་དུ་འབྲེལ་བ་བྱས་ནས་བེད་སྤྱོད་བྱ་རྒྱུ་དེ་རེད། ངན་པའི་ཆ་གང་ཡོད་ཟེར་ན། ཉེར་སྤྱོད་འདི་ཚོ་འཇུག་པའི་སྐབས་རང་ཉིད་ཀྱི་སྒེར་གྱི་གནས་ཚུལ་ཙམ་མ་ཡིན་པར་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚོའི་སྒེར་གྱི་གནས་ཚུལ་ཡང་ཤོར་གྱི་ཡོད། གང་ཡིན་ཟེར་ན་ཉེར་སྤྱོད་དེ་ཚོས་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚོའི་ཉེར་སྤྱོད་དེ་དག་བེད་སྤྱོད་བྱས་རྗེས་གདན་ཞུ་བྱེད་ཐུབ་པ་དང་། རྩེད་མོ་འདྲ་མིན་རྩེ་བར་སྐུལ་མ་བྱེད་ཐུབ་ཀྱི་ཡོད། ཉེར་སྤྱོད་མང་ཆེ་བར་ཡིད་ཆེས་བྱས་ཡོད་པ་ཡིན་བསམ་སྲིད་པ་རེད། ཡིན་ནའང་ཉེར་སྤྱོད་དེ་དག་ག་ཚོད་ཡིད་ཆེས་བྱས་ཡོད་པ་ཡིན་མིན་ཕེ་སི་བུག་གིས་བརྟག་དཔྱོད་བྱེད་རྒྱུ་ཁག་པོ་རེད། བྱས་ཙང་གང་ཟག་སུས་ཀྱང་ཉེར་སྤྱོད་ཡང་ན་ཨེབ་ལི་ཀེ་ཤན་བེད་སྤྱོད་བྱེད་ཐུབ་ཀྱི་ཡོད་པ་དང་། ཁྱེད་རང་ལ་ཡང་བེད་སྤྱོད་བྱེད་རྒྱུ་སྐུལ་མ་བྱེད་ཐུབ། སྔོན་མ་ཡིན་ན་ཚེས་གྲངས་འཁོད་པའི་ཉེར་སྤྱོད་དེ་དག་ཆུ་ཚོད་24་ནང་ཉེར་སྤྱོད་དེ་དག་གིས་མེད་པ་བཟོ་དགོས་པ་ཡིན། ཡིན་ནའང་དེ་འདྲ་དངོས་སུ་ཡོང་གི་མེད་པ་རེད། ཁ་སང་རང་FA་ལྷན་ཚོགས་སྐབས་ཕེ་སི་བུག་གིས་ཁྱེད་རང་ཚོའི་ཉེར་སྤྱོད་བེད་སྤྱོད་བྱས་རྗེས། ཉེར་སྤྱོད་དེ་དག་གིས་ཁྱེད་རང་གི་སྒེར་གྱི་གནས་ཚུལ་དང་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚོའི་སྒེར་གྱི་གནས་ཚུལ་རྣམས་མི་བསུབ་པར་ཉར་ཆོག་པའི་གསལ་བསྒྲགས་བྱས་སོང་། བྱས་ཙང་དེ་རིང་ངས་ཁྱེད་ཚོར་ཉེར་སྤྱོད་རྣམས་ཁྱེད་རང་གི་ཕེ་སི་བུག་ནས་མེད་པ་གང་འདྲ་བྱས་ནས་བཟོ་དགོས་མིན་སྐོར་བཤད་ཡ་ཡིན། འདི་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོའི་ཕེ་སི་བུག་ནང་འཛུལ་ནས་དེ་ཉེར་སྤྱོད་སྟངས་འཛིན་ཡང་ན་ཨེབ་ལི་ཀེ་ཤན་སེ་ཊིང་སི་ནང་ཕྱིན། དེ་ནས་ཁྱེད་རང་གི་ཉེར་སྤྱོད་ཀྱི་ཐོ་གཞུང་རེའུ་མིག་ཐུང་ཐུང་ཞིག་མཐོང་གི་རེད། དེ་ནས་ཨོ་ཐོ་རའི་ཛི་ཨེབ་ལི་ཀེ་ཤན་ཡང་ན་ཆོག་མཆན་ཡོད་པའི་ཉེར་སྤྱོད་ལ་འགྲོ་དགོས། གཞུང་འདི་རིང་པོ་ཞེ་དྲག་ཡོད། ཉེར་སྤྱོད་110་ལྷག་ཙམ་འདུག་ཉེར་སྤྱོད་འདི་ཚོར་ང་དང་ངའི་གྲོགས་པོ་གྲོགས་མོ་ཚོའི་ཕེ་སི་བུག་ནང་འཛུལ་རྒྱུའི་ཆོག་མཆན་ཡོད་པ་རེད། བྱས་ཙང་ངས་ཐོ་གཞུང་དེར་བལྟས་ནས་ཉེར་སྤྱོད་གང་ཉར་དགོས་དང་། གང་མེད་པ་བཟོ་དགོས་པ་ཐག་གཅོད་བྱེད་རྒྱུ་ཡིན། ཀོ་སེས། ལས་འགུལ། དེ་ངས་ཉར་ན་བསམ་གི། ང་ལས་འགུལ་ལ་དགའ་བོ་ཡོད། དེའི་བརྒྱུད་ངས་ལས་འགུལ་འདྲ་མིན་ལ་རྒྱབ་སྐྱོར་བྱེད་ཐུབ། དཔེར་ན། བོད་རང་བཙན་གྱི་ལས་འགུལ། ཌི་ལི་ཤེས། ངས་འདི་བེད་སྤྱོད་ཁོ་ར་བྱེད་ཀྱི་མེད། བྱས་ཙང་ང་འདི་མེད་པ་བཟོ་གི་ཡིན། བྱས་ཙང་སྐུར་རྟགས་འདིར་ལེམ། ཨ་ནི་མེད་པ་བཟོས་ཞེས་པར་མནན་དགོས། འདི་ཚར་སོང་། འདི་མེད་པ་བཟོས་ཙང་100་ད་དུང་ལྷག་ཡོད། དེ་ཚོ་ངས་བེད་སྤྱོད་ཁོ་ར་བྱས་མ་མྱོང་། འདིའི་ནང་ནས་ཁ་ཤས་མེད་པ་བཟོ་ཐུབ་ཀྱི་མ་རེད། དཔེར་ན། ཌི་ཝེ་ལོ་པར། ཨི་ཝེན་ཊི། གང་ཡིན་ཟེར་ན་འདི་ཚོ་ཕེ་སི་བུག་རང་གིས་བཟོས་པའི་ཉེར་སྤྱོད་རེད། dogood.tv། མ་གཞི་དུས་ཚོད་གང་འཚམ་རིང་ང་ཚོས་ཉེར་སྤྱོད་བཅུ་རྐྱང་བྱས་པ་རེད། བསམ་བློ་ཅི་ཡང་མ་བཏང་བར་སྨྱོན་པ་ནང་བཞིན། ད་ཕྱི་མིག་ཅིག་སློག་ནས་ལྟ་དུས་འདི་ཚོ་ཚང་མ་ག་རེ་ཡིན་ན་བསམ་གྱི་ཡོད། ད་ཡང་ང་ཚོ་རང་ཉིད་ཀྱིས་སྟངས་འཛིན་བྱེད་ཐུབ་པའི་གནད་དོན་འགའ་ཤས་ཡོད། དཔེར་ན། ངས་རྩེད་མོ་གཅིག་ཉར་འདོད་ཡོད་ན། Dungeons and Dragons། ངས་སེ་ཊིང་སི་ནང་ཕྱིན་ནས་ཆོག་མཆན་ཚན་པར་བལྟས་ནས་འདིས་ངའི་བྱ་སྤྱོད་རྣམས་ངའི་ཕེ་སི་བུག་གྱང་སྒང་ལ་སྟོན་ཟེར་བར་བལྟས། འདི་འགྲིག་གི་རེད། བྱས་ཙང་ང་འདི་ཉར་གི་ཡིན། familylink.com། འདི་ག་རེ་རེད། འདི་ངའི་བསམ་པར། ནང་མིའི་སྡོང་པོ་བཟོ་བྱེད་ཀྱི་ཉེར་སྤྱོད་ཞིག་རེད་ཤག་འདི་ཡིས་ཞེ་དྲག་ད་གལ་ཆེ་ཐུབ་ཀྱི་མ་རེད། ཡིན་ནའི་ངས་བེད་སྤྱོད་བྱེད་ཀྱི་མེད། བྱས་ཙང་ང་འདི་མེད་པ་བཟོ་གི་ཡིན། རེད་བ། ང་ལ་བྱེད་ཡ་མང་པོ་ཞེ་དྲག་འདུག Edit Settings འདིར་གང་འདུག་བལྟས་ཐུབ། འོ་ཙི། འདིར་ལྟོས་དང་། ཕི་ལི་ཀར་ཉེར་སྤྱོད། ང་ཉེར་སྤྱོད་བེད་སྤྱོད་མ་བྱས་པའི་སྐབས་ངའི་སྒེར་གྱི་གནས་ཚུལ་དང་ཆོག་མཆན་སྤྲོད། དེ་ག་རེ་ལབ་ཀྱི་ཡོད་ཟེར་ན། ཉེར་སྤྱོད་དེ་དག་གིས་ངའི་ཕེ་སི་བུག་ནང་གི་གནས་ཚུལ་ག་དུས་ཡིན་ནའི་ལྟ་ཐུབ། ག་དུས་ཡིན་ནའི་ང་གཉིད་ཁུག་ཡོད་ནའི་རེད། ལངས་ཡོད་ནའི་རེད། ག་རེ་བྱེད་ཀྱི་ཡོད་ནའི། དེ་ཡག་པོ་མ་རེད། ཡིན་ནའི་ང་ལ་ཕི་ལི་ཀར་དགོས་སྲིད། གང་ཡིན་ཟེར་ན་དེས་ངའི་པར་སྟོན་ཐུབ་ཀྱི་ཡོད། བྱས་ཙང་ད་ཁྱེད་ཚོས་མགོ་ཚོས་ཡོད་ཀྱི་རེད། འདི་འདྲ་བྱས་ནས་ཁྱེད་རང་དང་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚོའི་སྒེར་གྱི་གནས་ཚུལ་རྣམས་ཕེ་སི་བུག་ནང་གསང་བ་དང་བརྟན་པོར་བཞག་རྒྱུར་སྟངས་འཛིན་བྱེད་ཐུབ། ང་ནེ་ཐན་ཡིན། བོད་དོན་ལས་འགུལ་ཁང་གི་སློབ་ཚན་ཐུང་ཐུང་ཞིག་ད་གར་མཚམས་བཞག་རྒྱུ་ཡིན། ཐུགས་རྗེ་གནང་།